བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་4་པའི་ཚེས་4་དང་། ཕྱི་ལོ་2013་ལོའི་ཟླ་བ་5་པའི་ཚེས་14་གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ད་རིང་ནས་ཉི་མ་བཞིའི་རིང་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་འཚོགས་བཞིན་པ་རེད། ལྷན་ཚོགས་འདི་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཕྱི་ལོ་2011་ལོ་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་ཐེངས་11་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་འཚམ་པར་བོད་ཀྱི་ཆོས་ལུགས་ཆོས་བརྒྱུད་ཁག་གི་བཤད་སྒྲུབ་བསྟན་པ་མི་ཉམས་རྒྱུན་འཛིན་དང་གོང་འཕེལ་གཏོང་ཕྱོགས་སྐོར་ལ་བཀའ་སློབ་ཕེབས་པའི་དགོངས་དོན་གོ་སྒྲིག་གནང་ཡོད་པ་དང་། བཀའ་སློབ་དགོངས་དོན་གྱི་གྲོས་གཞི་དོན་ཚན་བདུན་ཞིག་བཏོན་ཡོད་པ་དང་། གཞུང་ཆེན་བཀའ་པོད་ལྔ་རེ་རེའི་ཐོག་རིགས་གཅིག་རྐང་འཛིན་པ་ཐོན་ཐབས་ཐད་ལ་ས་བོན་ལྟ་བུའི་སྒྲིག་གཞི་ཞིག་དང་། ཡང་རིས་མེད་རྩོད་གྲྭ་དང་སྨོན་ལམ་ཆེན་མོ་ཚུགས་ཕྱོགས་ཐོག་ལ་ཡང་ལས་རིམ་འཆར་གཞི་ཞིག་བཅས་བཏོན་གནང་འདུག། བཤད་སྒྲུབ་བསྟན་པ་གོང་འཕེལ་གྱི་ལྷན་ཚོགས་འདི་ནི་ད་བར་ཐེངས་དང་པོ་ཡིན་པ་རེད། ལྷན་ཚོགས་འདིར་བོད་ཀྱི་ཆོས་བརྒྱུད་ཁག་གི་དགོན་སྡེ་47་གྱི་མཁན་པོ་དང་དགེ་བཤེས། བཙུན་དགོན་སྐུ་ཚབ་བཅས་མཉམ་ཞུགས་གནང་འདུག། ད་རིང་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག། སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་བཅས་ཕེབས་ཡོད་པ་རེད། ཆོས་རིག་བཀའ་བློན་མཆོག་གིས་ངོ་སྤྲོད་གསུང་བཤད་ནང་ལྷན་ཚོགས་འདི་ནས་གཏན་འབེབས་གནང་བའི་ལམ་སྟོན་ཁག་ནི། ཆོས་རིག་ལས་ཁུངས་ཀྱི་རྩ་འཛིན་བྱེད་ས་གཙོ་བོ་ཞིག་བརྩིས་ནས་ལག་བསྟར་གང་ཐུབ་གནང་རྒྱུ་ཡིན་པའི་སྐོར་ལ་གསུངས་ཡོད་པ་རེད། ཚན་རིག་དེ་ཅིག་ང་ཚོ་ནང་ཆོས་ཀྱི་བཤད་གྲྭ་དང་སྒྲུབ་གྲྭ་ཁག་ལ་ཨ་ནི་ཚན་རིག་དེ་ཨ་ནི་བསླབ་ཡག་གི་འགོ་བཙུགས་དགོས་འདུག་ཟེར་ནས་ལ་བཀའ་མོལ་རབ་དང་རིམ་པ་བྱུང་གི་ཡོད་རེད། ཆོས་བརྒྱུད་ཁག་གི་དབུ་བླ་གྱི་ཚོགས་འདུ་ནང་ལ་བྱུང་ཡོད་རེད། དེ་འདྲའི་ཆོས་ང་ཚོ་བང་རིམ་ཞིག་བྲིས་ཡ་ད་དེ་འབྲི་ཅིག་ངོ་སྤྲོད་བྱེད་སྟངས་ན་དེ་བསླབ་ས་དེ་འགོ་ག་འདྲ་འདྲ་ཞིག་བཙུགས་དགོས་འདུག། དེ་རྗེས་ཨ་ནི་འདི་ནས་བཀའ་བསྡུར་གནང་ཡ་རེད། ཨ་ནི་དེ་བཞིན་གྱི་ཨ་ནི་སྒྲུབ་གྲྭ་དང་བཤད་གྲྭ་དེ་རྗེས་ད་གིན་ཞུས་པ་ནང་བཞིན་ང་ཚོ་གི་ཞེ་དྲག་གི་ཨ་ནི་ཡོད་པ་དེ་ཨ་ནི་སྤུས་དག་རུ་དང་གཟི་བརྗིད་ཆེ་རུ་ག་འདྲས་ཤིག་བཏང་ཐུབ་ཀྱི་འདུག། ག་འདྲས་ཤིག་བཏང་དགོས་ཀྱི་འདུག། ཁ་ཤས་ཅིག་ལ་ཁྲ་ལ་ཕྲན་བུ་ཉམས་ཆག་འགྲོ་ཡོད་པའི་གི་ཨ་ནི་སྐད་ཆ་དེ་འདྲས་གོ་ཡོང་གི་འདུག། སྙན་ཞུ་དེ་འདྲས་འབྱོར་ཡོང་གི་འདུག། དེ་རྗེས་ལ་ཨ་ནི་ཆོས་བརྒྱུད་སོ་སོ་གི་རེད། འབྲེལ་ཡོད་གི་ཨ་ནི་མི་སྣ་ཚོ་དང་ཚང་མས་གི་ཅིག་འགན་ཁུར་ནས་བློ་གཏད་གནང་ནས་ལ། ཨ་ནི་སློབ་པ་སློབ་གཉེར་གྱི་ཐོག་ལ་ཡར་རྒྱས་གཏོང་ཡ་དང་། ཨ་ནི་སྤྱོད་ལམ་ཐོག་ནས་ལ་ཨ་ནི་ཡ་རབས་ཚད་ལྡན་གྱི་ཐོག་ལ་ཨ་ནི་ང་ཚོ་ཅིག་ག་ཚོད་རེད། ལག་ལེན་བསྟར་དགོས་པ་དང་། ཨ་ནི་དེ་རྗེས་ཞེ་དྲག་གི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག། དེ་རྗེས་ཀྱི་ཐོག་ལ་བཀའ་བསྡུར་གནང་བྱས་ནས་ཨ་ནི་གཏན་འབེབས་གནང་བ་ཡིན་ན། འདི་ནས་ལ་ཨ་ནི་དུས་ཆེན་ག་རེ་བཞག་པ་ན་འདི། བཤད་སྒྲུབ་བསྟན་པ་གོང་འཕེལ་གྱི་ལྷན་ཚོགས་འདི་གི་ཐོག་ནས་ལ་ཨ་ནི་དུས་ཆེན་ག་རེ་བཞག་གནང་བ་ཡིན་ན་ང་ཚོ་ཁས་ལེན་གཙང་མ་ཞུ་གི་ཡིན། ཆོས་རིག་ལས་ཁུངས་ཀྱི་དེ་དེ་བཞིན་གྱི་ལག་ལེན་བསྟར་ཐུབ་ལྟ་གི་ཡིན། ལག་ལེན་བསྟར་ཡ་དེ་བོ་དངོས་གནས་རྦད་དེ་ཚད་དང་ལྡན་པ་ཕྱི་གསལ་ནང་གསལ་གཙང་མ་གཙང་རྐྱང་གི་ཐོག་ནས་ལ་མ་ཤིན་ཏུ་གཙང་མ་མེད་ཡ་མེད་ཞིག་གང་ཡོད་མ་རེད། ཡིན་ན་ཚང་མ་ཐུགས་བློ་ཚིམ་པ་ཞིག་གི་ཐོག་ནས་ལ་ཨ་ནི་ལག་ལེན་དེ་བསྟར་ཐུབ་ལྟ་ཡ་གི་ཁས་ལེན་གཙང་མ་ཞུ་གི་ཡིན། དེ་དེ་དུས་ཀྱི་ཨ་ནི་བཀའ་བསྡུར་གནང་རོགས་གྱིས། ཡང་སྐུ་མགྲོན་གཙོ་བོ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་ཕེབས་དོན། བོད་སྐུ་བདག་གཅེས་བྱས་ནས་བསྡད་མཁན་ཅིག་ཡིན་པ་ཡིན་ནའི། ལམ་མེད་པ་ལས་ཆད་པར་འགྲོ་ཡག་གི་ཆེད་དུ་སྐྱབས་འགྲོ་རྣམ་དག་ཅིག་དང་། ལམ་ལོག་པ་ལས་ཆད་པར་བྱེད་ཡག་གི་སྐྱབས་འགྲོ་རྣམ་དག་ཅིག་དང་། ལམ་མེད་པ་ལས་ཆད་པར་བྱེད་ཡག་གི་སེམས་བསྐྱེད་ཆ་ཚང་ཅིག་མེད་པ་ཡིན་ན། ཨ་ནི་སྒོམ་ཡག་དང་སྒྲུབ་ཡག་གང་ཡང་མེད་རེད་བ། གཞན་པ་གང་ག་ཚིག་ཙམ་ཆགས་འགྲོ་རེད་བ། དེ་གཉིས་ཆ་ལ་སྐྱབས་འགྲོ་དང་སེམས་བསྐྱེད་ཡང་དག་པ་ཅིག་ཡོང་བ་ལ་ཡ། གཞུང་ཆེན་མོ་ལ་སློབ་གཉེར་མཐར་སོན་པ་ཅིག་མ་བྱས་པ་ཡིན་ན། སྐྱབས་འགྲོ་རྣམ་དག་ཅིག་དང་སེམས་བསྐྱེད་ཚད་ལྡན་ཅིག་ཡོང་ཡ་མེད་པ་དེ་ང་ཚོ་མྱོང་བས་གྲུབ་ཀྱི་འདུག་བྱས་ཙང་། ཐོས་པ་རྒྱ་ཆེན་པོ་བྱེད་དགོས་ཡ་དང་། ཐོས་པ་རྒྱ་ཆེན་པོ་བྱེད་སྟངས་དེ་ཚད་མ་རིག་པའི་གཞི་རྩ་བཟུང་ནས་ཐོས་པ་བྱེད་དགོས་ཡ། གང་ཐོས་པ་བྱེད་པ་དེ་སྒྲུབ་པ་ཉམས་ལེན་བཀལ་དགོས་ཡ། དེ་འདྲ་ཡིན་ཙང་བཤད་གྲྭ་ཚོ་ལ་ཡ། སྒྲུབ་གྲྭ་གི་ཡན་ལག་ཚང་བ། སྒྲུབ་གྲྭ་ཚོ་ལ་ཡ་བཤད་གྲྭའི་ཡན་ལག་ཚང་བ། བོད་ལ་ཡ་ཕྲན་བུ་ཞན་ཆ་ཡོད་པ་དེ་ཚོ་ང་ཚོ་བཙན་བྱོལ་སྐབས་ལ་ཡ་གསོ་ཐུབ་པ་དེ་འདྲ་ཡོང་བའི་དགོངས་པ་བཞེས་ནས་སྐྱབས་མགོན་རིན་པོ་ཆེས་བཤད་སྒྲུབ་སྙིང་པོ་དེ་ཡ་མ་བྲལ་བྱུང་ན་དགོངས་པའི་བཀའ་སློབ་ཡང་གནང་བ་རེད། ད་ལྟ་རེ་ཆོས་རིག་ལས་ཁུངས་ནས། བཤད་གྲྭ་སྒྲུབ་གྲྭ་ཚང་མ་ལོ་ཆ་ཚང་ཡོང་ཡག་གི་ཐབས་ཤེས་ག་རེ་བྱས་འདུག། ཨ་ནི་དེའི་ཐོག་ལ་ཡ་ཆོས་དོན་ལས་ཁུངས་ཀྱི་མཐུན་འགྱུར་ག་རེ་ཞུ་ཡག་འདུག་ཚུལ་ཐོག་ད་རིང་ལྷན་རྒྱས་ཚོ་བཀའ་བསྡུར་གནང་དགོས་པ་རེད། དེ་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། གྲོས་གཞི་གཙོ་བོ་ར་བ་གཅིག། སྤྱིར་བསྟན་པ་འཛིན་སྐྱོང་བྱེད་སྟངས་དང་དེའི་ནང་ནས་བཤད་སྒྲུབ་ཡ་མ་བྲལ་བ་འགྲོ་བའི་སྐོར་ལ་དགོངས་གཞི་གནང་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་གཅིག་དེ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། འདི་ནས་ཚོགས་བཅར་བ་ཁག་ཅིག་ལ་ཚོགས་འདུའི་གྲོས་གཞི་དང་འབྲེལ་ནས་བཅར་འདྲི་ཁག་ཅིག་བྱས་པར་དགོངས་ཚུལ་འདི་ལྟར་གསུངས་སོང་། སྤྱིར་བཏང་གི་མཛད་རིམ་གྱི་ནང་ལ་དེ་འདྲ་ད་ཅིག་དམིགས་བསལ་གྱི་བགྲོ་གླེང་བྱེད་དགོས་ས་དེ་འདྲ་དོན་ཚན་ཁག་10་ཙམ་དེ་འདྲ་སླེབས་ཤག་ད་དམིགས་བསལ་གྱི་དོན་ཚན་10་དེ་སྔོན་མ་ཡིན་ན་ང་འདི་འདྲ་ཆོས་ལུགས་ཚོགས་འདུ་སྔོན་མ་ཚར་གཉིས་ཙམ་བཅར་མྱོང་། ཆོས་ལུགས་ཚོགས་འདུ་ཚར་གཉིས་ཙམ་བཅར་མྱོང་། དེ་ཡིན་ནི་སྐབས་སུ་ཡང་ད་ལྟ་ཡང་དེའི་བར་ལོགས་ལ་ཡང་ཅིག་བྱུང་མ་མྱོང་མཁན་འདྲ་བོ་ཅིག་ལ་དམིགས་བསལ་གྱི་ད་རེས་འདིའི་ཚོགས་འདུ་འདི་སྐབས་ལ་རིགས་གཅིག་རྐང་འཛིན་གྱི་དེ་འདྲ་གི་སྐོར་ཅིག་དམིགས་བསལ་གྱི་ཆགས་ཤག་གཞན་དག་དེ་ཚོ་ད་སྔོན་མ་ནས་དེ་འདྲ་ཅིག་མང་ཤོས་དེ་ཡོད་འདུག་པ་འདྲ་བོ་ཅིག་རེད། ཡིན་ན་ཁ་ཤས་ལོ་དུ་མ་གི་རིང་ལ་ཨ་ནི་ཅིག་བགྲོ་གླེང་མང་པོ་ཅིག་བྱུང་རེད་དེ། ཡིན་ན་ཡང་བགྲོ་གླེང་དེ་ལ་དམིགས་བསལ་གྱི་ཅིག་དེ་འདྲ་ནུས་པ་གང་ཡང་མ་ཐོན་རྒྱུ་དེ་འདྲ་ཁ་ཤས་ཅིག་རེད། ད་ལོ་དམིགས་བསལ་གྱི་དེ་འདྲ་ཐོན་ཡ་ལ་ཅིག་རིགས་གཅིག་རྐང་འཛིན་གྱི་ཕྱོགས་དེ་དེ་རེད་ཤག་ད་རིགས་གཅིག་རྐང་འཛིན་གྱི་ཕྱོགས་དེ་དུས་བསམ་བློ་བཏང་ན་མ་གཞི་ནས་ང་རང་གི་བསམ་བློ་བཏང་ན་ཧ་ཅང་ཡག་པོ་རེད་དྲན་གྱི་ཡོད། གང་རེད་ལབ་ན་ད་གིན་བཀའ་ཟུར་མཆོག་གིས་གསུངས་པ་ལྟར་དུ་བྱས་ནས་བཀའ་ཟུར་མཆོག་གིས་དེ་ལ་གསུངས་འདུག་ད་སྤྱིར་བཏང་གི་ཆ་ནས་བཤད་ན་རིགས་གཅིག་རྐང་འཛིན་ཟེར་ཡ་དེ་གཞུང་བཀའ་པོད་ལྔ་ཡོངས་སུ་རྫོགས་པ་དེ་སྦྱང་བ་མཐར་སོན་པ་བྱེད། དེ་ཚར་ནས་རྗེས་ལ་དེ་ནི་སོ་སོ་གི་དམིགས་སུ་བཀར་ནས་གཞུང་གཅིག་སོ་སོ་གི་གང་ཅིག་སྤྲོ་བ་ཡོད་ན་གང་ལ་ཅིག་དམིགས་བསལ་གྱི་ཅིག་སྦྱང་བ་མཐར་སོན་པ་ཡོད་ན་འོ་དེ་དམིགས་སུ་བཀར་ནས་སོ་སོ་གི་ཅིག་དེ་ཆ་ཤས་ཅིག་གླེང་ནས་ཨ་ནི་དེ་ཆ་ཤས་དེ་གང་ཡིན་པ་གི་སྒང་ནས་རིགས་གཅིག་རྐང་འཛིན་གྱིས་དེ་ལ་གྲུབ་འབྲས་ཡག་པོ་ཅིག་ཐོན་ཡོད་ན་ཧ་ཅང་གི་ཡག་པོ་རེད་བསམ་གི་འདུག་དེ་ང་རང་ཚོ་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་ཡང་ཧ་ཅང་གི་ཕན་ཐོགས་དེ་འདྲ་ཆེན་པོ་ཡོང་གི་འདུག་དེ་ནི་སྐབས་སུ་ཡང་ཅིག་ཁ་ཤས་ལ་དཔལ་འབྱོར་གྱི་ཅིག་མཐུན་རྐྱེན་ཡོད་མེད་ཀྱི་ཆ་ནས་ན་ཡང་ཁོ་གཞུང་གི་མ་དཔལ་འབྱོར་ཅིག་དེ་འདྲ་རོགས་པ་བྱེད་ཡོང་ཙང་དེ་ཧ་ཅང་གི་གོ་སྐབས་ཡག་པོ་རེད་ལ། འདི་ག་རེ་ཟེར་དགོས་རེད། དེ་ལས་གཞི་ཧ་ཅང་རྒྱ་ཆེན་པོ་ཟེར་དགོས་ར། འོ་དེ་འདྲ་ཅིག་འདུག་ཟེར་ང་རང་གི་དེ་འདྲ་དྲན་གྱི་འདུག་ད་གཞན་དག་དོན་ཚན་མ་ཡིན་པ་གཞན་དག་དོན་ཚན་དགུ་དེ་ཕལ་ཆེར་སྔོན་མ་ནས་དེ་འདྲ་ཚང་མ་ཡོད་པ་འདྲ་བོ་དེ་འདྲ་རྐྱང་རྐྱང་རེད། ད་ད་རེས་དམིགས་བསལ་གྱི་འདིའི་བགྲོ་གླེང་གི་སྒང་ལ་ཐག་གཅོད་ག་འདྲ་བྱུང་བ་ང་ཚོ་ཞུ་ནས་ལྟ་རྒྱུ་རེད། དེ་རང་འདུག་སེ་བྱས་ནས་ཡང་ཅིག་ཆོས་བརྒྱུད་ཚང་མ་ཚོགས་པའི་སྒང་ནས་ཚང་མའི་གི་མཉམ་རུབ་ཀྱི་ཐོག་ནས་མ་འོངས་པ་མཚན་ཉིད་བཤད་གྲྭ་གི་ཚོགས་གོང་འཕེལ་གཏོང་ཡག་གི་ཆེད་དུ་རིགས་གཅིག་རྐང་འཛིན་སྤྱི་བཏང་གི་རིམ་པ་དང་ཨ་ནི་མདོ་སྔགས་ཟུང་འབྲེལ་སྤྱི་བཏང་གི། བོད་མི་གི་ཕྱོགས་ལ་ཨ་ནི་ཕྱི་རྒྱལ་གྱི་མི་དང་འཛམ་བུ་གླིང་གི་མི་སྤྱི་བཏང་ཚང་མ་འཁོར་བསྡད་ཡ་དེ་ཚོ་དམ་པའི་ཆོས་ཀྱི་ཨ་ནི་ཆེད་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམ་པའི་ཆོས་དེ་ཕར་ཡར་རྒྱས་གཏོང་ཡ་གི་ཆེད་དུ་ཨ་ནི་སྤྱི་བཏང་ག་རེ་ཟེར། ཆོས་ལུགས་རྣམ་པ་བཞི་དང་ཨ་ནི་གཡུང་དྲུང་བོན་དང་བཅས་པ་བཅས་ཨ་ནི་ཚང་མ་ཚོགས་ནས་ཨ་ནི་བཀའ་བསྡུར་འདྲ་བོ་བྱེད་ཀ་བྱས་ན་ཨ་ནི་གྲུབ་འབྲས་འདྲ་བོ་ཐོན་སྲིད་ཀྱི་རེད་ངས་བསམ་གྱི་ཡོད། ཨ་ནི་འདི་འདྲ་བོ་ཨ་ནི་ཚང་མ་ཚོགས་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཨ་ནི་ལས་ཀ་བྱེད་ཀྱི་ཡིན་ན་ཨ་ནི་གྲུབ་འབྲས་འདྲ་བོ་ཅིག་ཡིན་ན་ཡང་སྔ་མ་ཡང་ད་ཐོན་དང་ཐོན་བཞིན་པ་རེད། ཡར་རྒྱས་ཆགས་དང་ཆགས་བཞིན་པ་རེད། ཡིན་ན་ཡང་འདི་སྒང་ལ་ཡང་ཡར་རྒྱས་ཤུགས་ཆེ་བ། ཨ་ནི་སོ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 ་གི་ཨ་ནི་དགོངས་འཆར་དང་མཐུན་པ་ནི་བཤད་ཡོང་དུས་ཨ་ནི་ཡར་རྒྱས་ཆེན་པོ་ཆགས་ཀྱི་ཡོད་ངས་བསམ་གྱི་ཡོད། ད་ལྟ་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ད་ཆོས་རིག་གི་གོ་སྒྲིག་ཆོས་རིག་ལས་ཁུངས་ངོས་ནས་གོ་སྒྲིག་བྱས་བཞག་ཡོད། གོ་སྒྲིག་གནང་ནས་དེ་གི་ནི་གྲོས་གཞི་དོན་ཚན་ད་ལྔ་བརྒྱད་འདུག་ཨ་ནི་དེ་གི་ཐོག་ལ་ཨ་ནི་གཙོ་བོ་འདྲ་པོ་དེ་གང་ལྟར་གྲོས་བསྡུར་གོ་བསྡུར་བྱས་དང་དེ་འདྲ་གི་རེད་ཤག་ཨ་ནི་ད་དེ་གི་ནང་ནས་གནད་འགག་ཆེན་པོ་གཅིག་དེ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་བཤད་སྒྲུབ་ཀྱི་བསྟན་པ་གོང་འཕེལ་གཏང་ཕྱོགས་ལ་རིམ་པ་དེ་གྲོས་གཞི་དོན་ཚན་གཅིག་དེ་རེད་འདུག་ཨ་ནི་དེ་ཡང་གནད་འགག་ཆེན་པོ་ཞེ་པོ་མཐོང་འདུག་ད་བཤད་སྒྲུབ་བསྟན་པ་གོང་འཕེལ་གཏང་ཕྱོགས་ལ་དུ་བཤད་སྒྲུབ་ཀྱི་བསྟན་པ་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡག་གི་ཐབས་ལམ་གྱི་ཐོག་ནས་རེད། བཤད་གྲྭ་ཁག་སོ་སོ་ལ་ཨ་ནི་དེ་གི་ཐོག་ནས་དེའི་གནད་འགག་ཆེན་པོ་གཅིག་འདི་མཐོང་གི་འདུག་ཨ་ནི་གནད་འགག་ཆེན་གཉིས་པ་དེ་རིམ་ད་གང་ལྟར་འདི་ནང་ལ་ཡ་རིས་མེད་ཀྱི་རྩོད་གྲྭ་ཟེར་ཅིག་འདུག་ཨ་ནི་ཆོས་ལུགས་ཀྱི་བར་མཐུན་སྒྲིལ་བྱེད་ཡ་དང་ཨ་ནི་ཆོས་ལུགས་ཀྱི་ངོ་སྤྲོད་བྱེད་ཡ་དང་ཆོས་འོ་དེ་གི་ཐོག་ནས་རིས་མེད་ཀྱི་རྩོད་གྲྭ་ཆེན་པོ་རྩོད་གྲྭ་འཇམ་དབྱངས་དགོངས་མཆོག་ལྟ་བུ་ཟེར་ནས་དེ་འདྲའི་གི་གྲོས་གཞི་ཅིག་གྲོས་གཞི་དོན་ཚན་གཉིས་པ་དེ་ཕལ་ཆེར་དེ་འདྲ་ཞིག་འཁོད་ཡོད་ས་རེད། ཨ་ནི་དེ་གི་ཐོག་ནས་དེ་ཡང་གལ་ཆེན་པོ་ཅིག་རེད། ཨ་ནི་ད་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་ཡིན་ན་རེད། ཨ་ནི་ཆོས་ལུགས་ཀྱི་ངོ་སྤྲོད་ཡིན་ན་རེད། ད་དེ་གི་ནང་ལ་མཉམ་ཞུགས་བྱེད་ཡ་གི་ཨ་ནི་ལས་འགུལ་ཞིག་འདུག་དེ་བྱུང་སོང་བ་ཡིན་ན་ཡག་པོ་ཡོད་ས་རེད། དགེ་མཚན་ཡོང་ས་རེད། ཕན་ཐོགས་ཡོང་ས་རེད་ཟེར། ཨ་ནི་དེའི་ནང་ལ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པ་སོ་སོ་གི་ལྟ་གྲུབ་རེད། ཨ་ནི་ལྷག་པར་དུ་དགེ་རྒན་རེད། ཨ་ནི་དེའི་ནང་ལ་མཉམ་ཞུགས་བྱེད་མཁན་གྱི་སློབ་གཉེར་བ་རེད། ཨ་ནི་བཅས་པ་དེ་ཚོ་ཚང་མ་དེ་ད་ག་ནས་གྲོས་གཞི་དོན་ཚན་ཏག་ཏག་འགྲོ་གི་ཡོད་མེད་ད་ལྟ་ཧ་གོ་གི་མ་རེད། ཡིན་ན་གྲོས་ཆོད་ཀྱི་རིམ་པ་འདི་ག་འདྲས་ཡོང་གི་ཡོད་ག་འདྲས་མེད་དེ་འདྲས་མཉམ་ཞུགས་བྱས་སོང་བ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ནས་ཞུ་ཡ་གཅིག་དེ་འདྲས་ཅིག་ཡིན། ཨ་ནི་གསུམ་པ་གི་ཐོག་ནས་རིས་མེད་ཀྱི་སྨོན་ལམ་ཆེན་པོ་འཚོགས་ཡ་ཟེར་གཅིག་འདུག་ད་རིས་མེད་ཀྱི་སྨོན་ལམ་ཆེན་པོ་ལབ་དུས་ང་རང་ཚོ་ད་ ཆོས་བརྒྱུད་བཞི་གི་ངོས་ནས་ད་གང་ལྟར་ས་སྐྱ་རེད། བཀའ་བརྒྱུད་རེད། དགེ་ལུགས་རེད། རྙིང་མ་རེད། སོ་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 ལ་ཡང་རྒྱུན་ལྡན་གྱི་སྨོན་ལམ་ཆེན་པོ་འཚོགས་ཡ་གི་ལམ་དང་ལུགས་སྲོལ་ཅིག་ཡོད་རེད། ཨ་ནི་ང་ཚོ་ད་ལྟ་བོན་པོ་ལྟ་བུ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་སྨོན་ལམ་འཚོགས་ཟེར་ནས་འདོན་འདྲེ་བསྡུ་སྐོང་བྱེད་ཡ་གི་ལམ་དང་ལུགས་སྲོལ་དེ་དེ་སྔ་དམིགས་བསལ་ཡོད་མ་རེད། ཡིན་ན་ད་ད་ལན་རིས་སུ་མ་ཆད་པའི་རིས་མེད་ཀྱི་སྨོན་ལམ་ཆེན་པོ་ཅིག་འཚོགས་ཡ་གི་དེ་གྲོས་གཞི་བཞག་བཞག་ཨ་ནི་དེ་གྲོས་གཞི་གི་དེ་ནང་གལ་སྲིད་རིས་མེད་སྨོན་ལམ་ཆེན་པོ་ཅིག་ཆོས་རིག་གི་ངོས་ནས་དེ་འདྲའི་གོ་སྒྲིག་གནང་ནས་ཨ་ནི་འཚོགས་ཐུབ་པ་བྱུང་བ་ཡིན་ན་ཡག་པོ་རེད། དཔེ་མི་སྲིད་ཡག་པོ་རེད། ད་རིས་མེད་ཀྱི་སྨོན་ལམ་ཆེན་པོ་འཚོགས་པ་ཡིན་ན་ཡང་རིས་མེད་ཀྱི་སྨོན་ལམ་ཆེན་པོ་གི་ནང་ད་རིས་སུ་མ་ཆད་སྨོན་ལམ་ལབ་ཡོང་དུས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་གང་ལྟར་སྨོན་ལམ་ཡོད་བསྡད་པ་ཅིག་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་གོ་སྒྲིག་ཞུས། ཨ་ནི་དེ་འདྲའི་གི་ཐོག་ནས་འཚོགས་ཐུབ་པ་ཡིན་ན་སོ་སོའི་ངོས་ནས་བསམ་ཚུལ་བྱས་པ་ཡིན་ན་ཡག་པོ་འདུག་དྲན་གྱི་འདུག་ཨ་ནི་གཅིག་དེ་འདྲ་ཡིན། གཞན་དམིགས་བསལ་གྱི་ད་དེ་ཨ་ནི་རིགས་གཅིག་རྐང་འཛིན་གྱི་སྡེ་ཚན་ཞིག་འདུག་རིགས་གཅིག་རྐང་འཛིན་དེ་ཚོ་ཡང་ཡག་པོ་ཞེ་དྲག་རེད། དེ་རིགས་གཅིག་རྐང་འཛིན་བྱུང་སོང་བ་ཡིན་ན་ད་གང་ལྟར་སློབ་པ་སློབ་སྦྱོང་གཅིག་གི་ཐོག་ནས་རིགས་གཅིག་རྐང་འཛིན་མུ་མཐུད་ནས་འགྲོ་ཡ་དེ་རེད། ཨ་ནི་དེ་བྱུང་སོང་བ་ཡིན་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་གཅིག་ཡིན། གཞན་ད་ལྟ་ངེད་ཀྱི་ད་ལྟ་ནང་ནས་གནད་འགག་ཆེ་ཤོས་མཐོང་ཡ་དེ་བཤད་གྲྭ་གོང་འཕེལ་གཏང་ཕྱོགས་ཀྱི་རིམ་པ་འདི་དང་། ཨ་ནི་གཉིས་པ་འདི་རིགས་གཅིག་རྐང་འཛིན་དེ་ཡང་མཐོང་གི་འདུག་ཨ་ནི་གསུམ་པ་འདི་ད་ལྟ་ང་རང་ཚོ་འདི་ག་རེ་ཟ་རིས་མེད་ཀྱི་རྩོད་གྲྭ་ཆེན་པོ་ཟེར་ཡ་དེ་གནད་འགག་རྡོག་རྡོག་ཆེན་པོ་རུ་གསུམ་འདི་ང་རང་ངོས་མཐོང་ཡ་དེ་འདི་ཚོ་གསུམ་མཐོང་གི་འདུག་དེ་འདྲའི་འདི་ཚོ་ཡག་པོ་བྱུང་། ཚགས་ཚུད་པོ་བྱུང་། ཆོས་རིག་ཅིག་ད་ང་འདིར་མང་ཚོགས་ཀྱི་ངོས་ནས་གོ་བསྡུར་བགྲོ་གླེང་བྱས། སྦྱང་བཤད་ལྷུག་པོ་གནང་། ལྷུག་པོ་གནང་བའི་གི་ཐོག་ནས་ཨ་ནི་མཐའ་དོན་ཆོས་རིག་ཅིག་ངོས་ནས་གཏན་འབེབས་གནང་ཐུབ་པ་ཅིག་ཡིན་ན། རང་གཞན་ཚང་མ་ལ་ཡང་ནི་དགེ་མཚན་ཡོང་ས་རེད་ཟེར་ནས་ཞུ་ཡས་རྡོག་རྡོག་གཙོ་བོ་དེ་འདྲ་ཡིན། གཞན་དམིགས་བསལ་མང་པོ་དེ་འདྲ་ཞུ་ཡས་གལ་དགོས་ཀྱི་མི་འདུག་ད་ལྟ་ཚོགས་འདུ་ཞིག་ནས་འགྲོ་ཡས་རེད། ཚོགས་འདུ་ཞིག་ནས་འགྲོ་ཡས་ཡིན་འདུག་ག་དེའི་ཐོག་ལ་གོ་བསྡུར་ག་འདྲ་ཡོང་གི་རེད། བགྲོ་གླེང་ག་འདྲ་ཡོང་གི་རེད། ཐག་གཅོད་ག་འདྲ་ཡོང་གི་རེད། ད་ལྟ་དམིགས་བསལ་གྱི་ཧ་གོ་གི་མ་རེད་ཟེར་ནས་ཞུ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་ཉི་མའི་ཉིན་ཨ་རིའི་གྲོང་ཁྱེར་པོར་ཊི་ལེན་ནང་ནུབ་བྱང་བོད་རིགས་རིག་གཞུང་བསྟི་གནས་ཁང་དབུ་འབྱེད་དང་རབ་གནས་བཀའ་དྲིན་སྩལ་བ་དང་སྦྲགས། དེར་འདུས་པའི་བོད་རིགས་དང་སོག་རིགས་བཅས་ལ་བཀའ་སློབ་སྩལ་འདུག་༸གོང་ས་མཆོག་གིས་བོད་ཀྱི་སྐད་ཡིག་དང་ནང་ཆོས་ལ་སློབ་གཉེར་བྱེད་དགོས་པ་དང་། ནང་པའི་ལྟ་གྲུབ་ཀྱི་རིག་གཞུང་འདི་བར་ལམ་ནས་ཚན་རིག་པ་དང་འབྲེལ་བ་བྱས་ནས་བགྲོ་གླེང་བྱེད་དུས་ངོམ་ཆོག་པ་ཞིག་ཡོད་པས་མ་ཚད། ཁྱད་ཆོས་ཁག་ཅིག་ཚན་རིག་ཐོག་ནས་མ་རྙེད་པ་དེ་འདྲ་མང་དག་ཅིག་ནང་པའི་ཚན་རིག་ནས་རྙེད་ཀྱི་ཡོད་སྐོར་སོགས་བཀའ་སློབ་ཕེབས་འདུག་དེ་ནས་དབུ་མའི་ལམ་གྱི་བརྒྱུད་རིམ་སྐོར་ལ་ཡང་ཞིབ་ཕྲ་བཀའ་སློབ་ཕེབས་འདུག་མཛད་འཆར་ལྟར་ན། ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝིས་ཀོན་སིན་མངའ་སྡེའི་ནང་གི་མེ་ཌི་སིན་ནང་ཆོས་འབྲེལ་དང་གཞན་མཛད་འཆར་ཁག་ཅིག་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སི་སྤེན་ཞེས་པའི་ཨ་རིའི་བརྙན་འཕྲིན་གསར་འགྱུར་ཚན་པ་ཞིག་གི་བཅར་འདྲིའི་ལེ་ཚན་ནང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ཀྱི་སྤྱི་ཚོགས་དང་དཔལ་འབྱོར་གནས་སྟངས། བོད་རྒྱ་གཉིས་ཀྱི་འབྲེལ་ལམ་སྐོར་སོགས་ཀྱི་ཐོག་ལ་ཞིབ་ཕྲ་གསུངས་འདུག Yes, Tibet is a test, both for the international community, including the US and the Chinese government. Chinese government says their foreign policy is peaceful rise and the domestic policy is harmony. But there is neither peace or harmony in Tibet. Hence, what they claim is contradicted by the realities in Tibet. And also, Tibet is a test for the international community, including the US, because we have invested in democracy and nonviolence for the last many decades. And democracy and nonviolence should be promoted and supported by all the major democracies around the world, because this is the right thing to do. And Tibetan administration is based on those principles. And also the US Constitution, you know, life, liberty, and pursuit of happiness is very much what we aspire. And hence, you know, it is very important for the Obama administration, and which they do actually, they are supportive of the Tibet issue, that they should press on the Chinese government to solve the present repressive policies and the present, you know, very demoralizing situation in Tibet. That is why 117 Tibetans have committed self-immolation. They have burned themselves, and of which 100 of them have died. And majority of them are lay people, nomads, farmers, and students. But a significant number of them are also monks and nuns. That reflects how desperate the Tibetans are, at the same time how determined the Tibetans are that they will protest and resist the present repressive policies of the Chinese government. གསར་འགྱུར་ཁང་དེ་ནས་དེ་སྔོན་ཨ་རིའི་སྲིད་འཛིན་ཟུར་པ་བུཤ་སོགས་ཆེས་མཐོའི་མི་སྣ་མང་པོ་ཞིག་ལ་བཅར་འདྲི་གནང་མྱོང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ད་དུང་ཞལ་པར་གྱི་ཐོག་ལ་བཅར་འདྲི་བྱེད་མཁན་ཚོའི་དྲི་བར་བཀའ་ལན་ཡང་གནང་འདུག་གསར་འགྱུར་བརྙན་འཕྲིན་ཚན་པ་འདི་ནི་ཨ་རིའི་ནང་ཧ་ཅང་གི་རྒྱ་ཁྱབ་ཆེན་པོ་ཡོད་པ་ཞིག་རེད་འདུག 202-585-3882. ཡང་ཉི་ཧོང་ནང་ཟླ་བ་5་པའི་ཚེས་ཤར་ནས་ཉིན་མོ་དྲུག་གི་རིང་ལ་དམིགས་བསལ་གུང་སེང་དང་སྟབས་བསྟུན་ནས་ ཉི་ཧོང་སྐུ་ཚབ་དོན་གཅོད་ཁང་གིས་རྒྱལ་ས་ཊོག་ཀྱོའི་ནང་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་ཞུས་འདུག་དུས་སྟོན་གོ་སྒྲིག་གནང་ས་དེ་ཊོག་ཀྱོའི་རྒྱལ་སའི་དབུས་སུ་ཆགས་པའི་གོ་ཀུ་གུ་ཅིའི་ནང་པའི་དགོན་པར་གནང་ཡོད་པ་རེད་འདུག་དགོན་པ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཐེངས་གསུམ་ཙམ་ཞིག་ཆིབས་བསྒྱུར་བསྐྱངས་མྱོང་ཡོད་པས་མ་ཚད། ལྷག་པར་ཕྱི་ལོ་2011་ལོ་ལ་ཉི་ཧོང་ནང་ས་ཡོམ་དང་ཆུ་ལོག་གོད་ཆག་རྐྱེན་པས་གནོད་འཚེ་ཧ་ཅང་ཆེན་པོ་བྱུང་སྐབས་སུ་མགོན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱངས་ནས་ཐུགས་སྨོན་མཛད་ཡོད་པ་རེད། ད་ལན་དགོན་པ་དེར་བོད་ཀྱི་དུས་སྟོན་སྲུང་བརྩི་གནང་སྐབས་མི་མང་ཚོས་བོད་མིའི་ཐུན་མོང་མ་ཡིན་པའི་ཁ་ཟས་དང་གོན་ཆས། དེ་བཞིན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་བོད་ཀྱི་སྒྱུ་རྩལ་བཟོ་བཀོད་འདྲ་མིན་འགྲེམས་སྟོན་གོ་སྒྲིག་ཞུས་ཡོད་པ་རེད། དེ་བཞིན་རྒྱ་གར་བཀྲ་ཤིས་ལྷུན་པོའི་དགོན་པ་ནས་འཆམ་འཁྲབ་སྟོན་དང་གཞན་ཡང་བོད་ཀྱི་དཔེ་དེབ་འདྲ་མིན་ཚོང་འགྲེམས་སོགས་གནང་འདུག་དུས་སྟོན་ལ་བཅར་མཁན་ཁོངས་སུ་གཞུང་འབྲེལ་མི་སྣ་དང་ཊོག་ཀྱོར་རྟེན་གཞི་བྱས་པའི་གཞུང་ཚབ་འདྲ་མིན་ཁག་གི་སྐུ་ཚབ་འཐུས་མི་སོགས་ཁྱོན་མི་ཁྲི་8་ལྷག་ཕེབས་ཡོད་པ་རེད་འདུག་སྐབས་དེར་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་ཀྱིས་བོད་ཀྱི་གནད་དོན་སྤྱི་དང་ལྷག་པར་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་ཞིབ་ཕྲ་ངོ་སྤྲོད་དང་། དེ་བཞིན་རྣམ་གྲྭ་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་གིས་སྤྱན་རས་གཟིགས་ཀྱི་རྗེས་གནང་དང་ཁྲོ་བོ་མི་གཡོ་བའི་དབང་སོགས་གནང་ཡོད་པ་རེད་འདུག་མཚམས་འདི་ནས་བོད་ཀྱི་བརྙན་འཕྲིན་གྱི་ད་རིང་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་རིང་བོད་ཟླ་4་པའི་ཚེས་4་ནས་བོད་ཟླ་4་པའི་ཚེས་11་བར་དུ་བདུན་ཕྲག་གཅིག་གི་ནང་དུ་ཚེས་ཆ་བཟང་བ་ལྔ་དང་ཚེས་ཆ་ངན་པ་གཉིས་འདུག་ཚེས་ཆ་བཟང་བ་ལྔ་དེ་དག་ནི། བོད་ཚེས་4། ཕྱི་ཚེས་14། རེས་གཟའ་མིག་དམར་གྱི་ཞོགས་པ་ནས་ཉིན་གུང་བར། ཚེས་ཆ་བཟང་བ་གཉིས་པ་དེ་བོད་ཚེས་5་དང་ཕྱི་ཚེས་15། རེས་གཟའ་ལྷག་པ་ཞོགས་པ་ནས་ཉིན་གུང་བར། ཚེས་ཆ་བཟང་བ་གསུམ་པ་དེ་བོད་ཚེས་8། ཕྱི་ཚེས་18། རེས་གཟའ་སྤེན་པ། ཚེས་ཆ་བཟང་བ་བཞི་པ་དེ་བོད་ཚེས་9། ཕྱི་ཚེས་19། རེས་གཟའ་ཉི་མ། ཚེས་ཆ་བཟང་བ་ལྔ་པ་དེ་བོད་ཚེས་11། ཕྱི་ཚེས་21། རེས་གཟའ་མིག་དམར་བཅས་ཡིན། ཚེས་ཆ་བཟང་བ་ཉིན་དེ་དག་ལ་སྤྱིར་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་ཆ་བཟང་ན་ཡང་ཉིན་དེ་དག་ལ་རང་རང་སོ་སོའི་གཤེད་གཟའ་འཁེལ་གྱི་ཡོད་ན། གལ་ཆེའི་ལས་དོན་ཁག་དབུ་འཛུགས་གནང་ན་ཉེན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་བདུན་ཕྲག་འདིའི་ནང་ས་ག་ཟླ་བ་འཁེལ་གྱི་ཡོད། ས་ག་ཟླ་བ་ནི་ཟླ་བ་ཁྱད་པར་བ་ཞིག་ཡིན། ཟླ་བ་དེའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་བ་གསུམ་འཁེལ་གྱི་ཡོད། དེ་སོང་ཙང་ཟླ་བ་4་པ་འདི་ལ་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཡང་ཟེར། དེས་ན་ཟླ་བ་འདིར་དགེ་སྡིག་ལས་གང་བྱས་ཀྱང་འགྱུར་ཤིན་ཏུ་ཆེ་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད། དེ་སོང་ཙང་ཕྱོགས་དེ་ལ་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་བྱེད་ན་ཉེན་པ་ཡིན། དཔེར་ན། གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་ན་ཉེན་པ་ཡིན། མདོར་ན་གལ་ཆེའི་ལས་དོན་རིགས་གང་དང་གང་གནང་ཡང་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་གནང་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་བརྟན་དུ་སྣང་ས་སྣང་བརྒྱད་སོགས་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི། ཅེས་བདུན་ཕྲག་འདིའི་ནང་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་བཀྲ་ཤིས་བདེ་ལེགས།